ད་ཨ་ཅེ་གཉིས་ལགས་བྱས། ཨ་མ་ལགས་བྱས། ཁྱིམ་ལགས། ཨ་ནི་སྒྲོལ་དཀར་ལགས། ཞེ་མོ་ཟན་བེ་ཛི་བེ་ཛི་རེད་ཤག་ཁོ་རང་ཚང་མ། གཡུ་མཚོ་ལགས། ཕ་གི་འགྲོ་ཡ། ཨ་ནི་མཛེས་མ་ལགས། ཨ་ཅེ་ཉུ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ། ཨ་ཅེ་གཉིས་ལགས། ཨ་ཅེ་གཉིས་ལགས། རྨོ་མོ་དེ་ག་བྱས་རེད། རྨོ་མོ་དེ་སང་ཉིན་ག་ཚོད་ཕྱིན་ཆད་ཡིན། གཟའ་སྤེན་པ་ལ་ཡ་ཀོན་སར་ཡོད་རེད་པ། འོ་དེ་དུས་ཨ་ནི་བཙོང་ཡས་རེད་ཤག་ཨ་ནི་དེ་ཕྱག་དངུལ་དེ་སློབ་གྲྭ་རྒྱབ་ཡས་རེད་ཤག་གངས་ལྗོངས་ཆོས་ལྡན་གླིང་འཛིན་ཁང་། ཨ་ལས་ལགས། དེ་གི་ད་ད་གིན་སྟོབས་རྒྱལ་གོ་རྒྱལ་ཝོ་ལན་ཊི་ཡར་ཡོང་རོགས་བྱེད་ཟེར་ནས་ཁ་པར་འབྱོར་སོང་། ཨ་ནི་ང་རོགས་པ་སྐད་བཏང་ག་འགྲོ་ན་བི་ཛི་ཡོང་གི་རེད་པ། ང་རང་མགྱོགས་པོ་བཅར་བ་ཡིན། ང་ཚོ་བུ་མོ་ཅིག་སྐད་བཏང་སོང་། ང་ཚོ་གསུམ་མགྱོགས་པོ་མགྱོགས་པོ་ཡོང་བ་ཡིན། ལགས་ལགས། ཐུགས་རྗེ་གནང་། ད་དེ་གཟའ་སྤེན་པ་ལ་ཨ་ནི་ཊོ་རོན་ཊོ་གི་མི་མང་ཚང་མ་གང་མང་མང་ཕེབས་རོགས་བྱེད་ཀོན་སར་ལ། ལགས་འོང་ལགས་འོང་། ཞེ་མོ་བཟོ་ག་ཕེབས་མ་ཐུབ་ནས་གཟའ་སྤེན་པའི་ཀོན་སར་ལ་ཕེབས་རོགས་གནང་ཞུ། ལགས་སེ། གཡས་རྒྱག་གཡོན་སྒོམ་ཕྱག་དངུལ་འགྲོ་སོང་གཅིག་པ་རེད་ར། རེད། གཡས་ནས་སྤྲད་ནས་གཡོན་ནས་སྤྲད་ནས་གཅིག་པ་རེད། འགྲོ་ས་ལྕགས་ལམ་རེད། ད་ང་ཚོ་ད་ལྟ་འདི་གང་བཟོས་རེད། ད་བཟོས་ཚར་འགྲོ་འགྲོ། རྣམ་རྒྱལ་ལགས། ཨ་ནི་ད་ཞེ་མོ་བཟོས་བི་ཛི་བི་ཛི་རེད་ཤག་ད་ད་ཅི་འདི་རེད་ཡ་ལ། ཁྱེད་རང་གདོང་པ་བལྟས་ན་གསལ་པོ་འདུག་ཅི་ལས་རྒྱག་ཡ། གསལ་པོ་པར་ཡག་པོ་ཞིག་རྒྱག་ཕ་ཡུལ་ལ་དབུ་མའི་བར་མོ་མོ་འདི་དཀར་པོ་གྱི་ལས་ཀ་བྱེད་ཡས་ཟེར་ལས་ཀ་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་མོ་མོ་ཟེར་ཚ་འགྲོ་འདུག་ད། ཨ་ནི་མེ་སེ་ཇི་ཡ་ཊོ་རོན་ཊོ་གི་མི་མང་ལ། ཊོ་རོན་ཊོ་མི་མང་། མོ་མོ་དེ་ཀོན་སར་ཆེད་དུ་བཟོས་གོ་རེད། ད་ལྟ་ཁ་མིང་ཀོན་སར་སེ་ཊར་ཌེ་ག་ཅི། ཨ་ནི་ད་རེས་23གྱི་ཀོན་སར་ཡོད་ར། ང་ཚང་མ་ད་རེས་མོ་མོ་ཨ་ནི་གཟའ་པ་སངས་ལ་མོ་མོ་བཟོས་ཡོད། ཕེབས་ཤོག་ཨ་ཚང་མ་ལོ། ལགས་ལགས་སེ། ཐུགས་རྗེ་གནང་། ཨ་ནི་དེ་ད་ཊོ་རོན་ཊོ་ད་རེས་23ལ་མི་གང་མང་མང་ཕེབས་རོགས་གནང་། སཔ་པོར། ཨ་ནི་གཟའ་པ་སངས་ལ་མོ་མོ་བཟོ་ག་ཕེབས་རོགས་གནང་། དུས་ཚོད་ཡོད་ན། ཨ་ནི་དེ་ཧོལ་ཆེན་པོ་དེ་ལ་ཨ་ནི་ཀོན་སར་བྱས་རེད། ཕུར་བུ་དེ་རྣམ་རྒྱལ་བྱས། ཨ་ནི་བསྟན་འཛིན་འོད་ཟེར། བསྟན་འཛིན་འོད་ཟེར་ར། སིང་གར་དེ་ཕེབས་གནང་རེད། མིང་བརྗེ་རོགས་བྱེད་ཀྱི། ད་ཨ་ཅེ་གཉིས་ལགས་སྒྲུང་ཅིག་བཤད་ཀྱི། མེད་མེད་མེད། དེ་སྒྲུང་དེ་མི་རེད་ན་ད། དེ་སྒྲུང་དེ་མི་འགྲོ་ད་ད་ད་ཁྱེད་རང་ང་ལ་ནི། དེ་འདྲས་སྲོང་བཙན་སྒམ་པོ་དང་གླང་དར་མ་སྐད་ཆ་ནི་ཁུངས་སྐྱེལ་ཞིག་ལ་ངས་མེད་པ། དེ་འདྲས་ཡང་སྐད་ཆ་འདི་འདྲས་ལོ་ཡིན་ད། དང་པོ་ཉེ་ཡིན་ད། ད་ཐོག་མ་མིག་མ་འགྲོ་མ། ད་ཐོག་མིག་མ་འགྲོ་ད་ཡུ་ཊུབ་པར་ར། ཡུ་ཊུབ་ལ་བླུགས་ཚར་ན་ཁོ་རང་ཚོ་གི་བླུགས་ཚར་དུས་ཨ་ཁོ་ལབ་ཀྱི་འདུག་ལབ་པ་གལ་ཡོད་མ་ར། གཞན་ཕྱི་ཐང་ནས་སྐད་ཆ་ཟེར་མཁན་དེ་བཤད་སྟངས་མ་ཤེས་ན་ཡག་པོ་ཡོད་མ་ར། ཨ་ཅེ་གཉིས་ལ་བཤད་མཁན་བྲལ་ད་བཤད་སྟངས་ནི། ད་སྐུ་མཁྱེན་ལག་པ་རྒྱབ་ལོགས་གཡུག་ཐུབ་མི་འདུག་ད་མདུན་ལ་གཟུགས་པོ་ཡག་པོ་ཡོད། མོ་མོ་སུ་བཟོས་ཐུབ་འདུག་ཁོས་ཅ་ཡི་ད་ཡ་ཁ་ཤས་ལག་པ་ནང་འདུག་ལགས་སེ་ལགས་སེ། ང་གང་ཅི་ཆུ་ཏན་ནས་ཡིན་ནས་ཡོང་ཡིན་མ་གཏོགས་མི་དགའ་པོ་ཉེ་པོ་བྱས་ན་ང་ལག་པ་ནང་ནས་འདྲ་མོ་མོ་བཟོ་བ་འགྲོ་ས་ཡོད། ལགས་ལགས་ཐུགས་རྗེ་གནང་། གཅིག་པ་བསམ་ནས་ཅ་ཡི། ར་ར།